གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་ཉི་གཞོན་གྱི་ས་ག་ཟླ་བའི་དམིགས་བསལ་གྱི་ལེ་ཚན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་པ་རེད། གཤམ་ལ་ཡ་གནས་བརྟན་གསེར་རིའི་ཟླ་མེད་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་སྐད་ནང་བསྒྱུར་གནང་བའི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་སྤྲོ་པོའི་ངང་གསན་རོགས་གནང་། ལེའུ་48པ། སངས་རྒྱས་ལ་མཚན་སྨད་ཞུ་ཕྱིར་འབད་རྩོལ་བྱེད་པའི་བུད་མེད་སུན་དྷ་རི། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་གྱི་སྡེ་བསྐྱངས་ནས་ལོ་ངོ་20དེའི་སྐབས་སུ་ཆེས་ཤིན་ཏུ་གལ་གནད་ཆེ་བའི་ལོ་རྒྱུས་ཀྱི་བྱུང་བ་གཉིས་བྱུང་བ་རེད། གཅིག་ནི་ཇག་པ་སོ་ཕྲེང་ཅན་ཆོས་ལ་བཀོད་པའི་བྱུང་བ་དེ་ཡིན་ཞིང་། གཅིག་ནི་མཉན་ཡོད་དུ་ཕྲག་དོག་ཅན་གྱི་དཀའ་ཐུབ་པ་འགའ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ལ་མཚན་སྨད་ཀྱི་ཕྱིར་འབད་བརྩོན་བྱས་པའི་སྐོར་གྱི་བྱུང་བ་དེ་ཡིན། སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་ཉན་ཐོས་རྣམས་མཉན་ཡོད་ཅེས་བྱ་བའི་གྲོང་ཁྱེར་ན་ཆེས་སྙན་གྲགས་ཆེ་ཞིང་བཀུར་བར་འོས་པའི་ཆོས་ཀྱི་སློབ་དཔོན་དུ་གྱུར་པར་བརྟེན། ཡུལ་དེའི་མི་མང་འབོར་ཆེན་འཆར་ཅན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ་གསུང་ཆོས་ཀྱི་གདམས་པ་ཞུས་ཤིང་། སངས་རྒྱས་དང་སངས་རྒྱས་ཀྱི་ཉན་ཐོས་རྣམས་ལ་བསོད་སྙོམས་སོགས་ཀྱི་བསྙེན་བཀུར་ཞུ་གི་ཡོད་པ་རེད། འོན་ཀྱང་། མཉན་ཡོད་ན་རང་ཉིད་ཀྱི་ཆོས་ཚུལ་མཆོག་ཏུ་གྱུར་པར་རློམ་པའི་དཀའ་ཐུབ་པ་ཡང་ཧ་ཅང་མང་བར་བརྟེན། ཡུལ་དེའི་མི་མང་ཁྲོད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་མིན་པའང་ཧ་ཅང་མང་པོ་ཡོད་པ་རེད། གང་ལྟར། དཀའ་ཐུབ་པ་དེ་ཚོས་ཡུལ་མི་འབོར་ཆེན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་བ་མཐོང་སྟེ། ཁོང་སྐུ་འཁོར་དང་བཅས་པར་བསོད་སྙོམས་ཀྱི་བཀུར་སྟི་རིམ་གྲོ་བྱས་པ་དང་། གཞན་ཡང་། གསོལ་སྨན་དང་། དགེ་འདུན་པའི་ན་བཟའ་སོགས་ཀྱི་ལེགས་པའི་སྐྱེས་ཆེན་ཕུལ་བ་སོགས་མཐོང་བས་ཧ་ཅང་གི་རུ་ང་ཕྲག་དོག་སྐྱེས་ཏེ། རིང་པོ་མ་ཐོགས་པར་དཀའ་ཐུབ་པ་དེ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཚུལ་མིན་གྱི་བྱ་ངན་ཞིག་རྩོམ་རྒྱུའི་ཐག་གཅོད་བྱས་པ་རེད། མཉན་ཡོད་ན་མིང་ལ་སུན་དྷ་རི་ཟེར་བའི་བུད་མེད་དཀའ་ཐུབ་པ་ཞིག་སྟེ། དུས་རྒྱུན་འཁྱམས་ཤིང་ཉུལ་ནས་སྡོད་མཁན་ཞིག་ཡིན། མོ་རང་ནི་ལོ་ན་གཞོན་ཞིང་སྤྱོད་ལམ་ཡང་ཧ་ཅང་རྩིང་བར་བརྟེན། དཀའ་ཐུབ་པ་དེ་རྣམས་ཀྱིས་མོ་རང་བེད་སྤྱད་དེ། སངས་རྒྱས་བཅོམ་ལྡན་འདས་སྐུ་འཁོར་དང་བཅས་པའི་ཀུན་སྤྱོད་དང་མཚན་མཐོང་ལ་རྒོལ་རྡུང་གིས་མཚན་སྨད་བྱེད་རྒྱུའི་འཆར་གཞི་བཏིང་བ་རེད། དཀའ་ཐུབ་པ་དེ་ཚོས་བུད་མེད་སུན་དྷ་རི་ལ་ཡང་འདི་འདྲས་ལབ་པ་རེད། ལྕམ་མོ་ལགས། སངས་རྒྱས་བཅོམ་ལྡན་འདས་ཀྱིས་འུ་ཅག་ལ་རྒྱབ་སྐྱོར་དང་མཐུན་འགྱུར་ཞུ་མཁན་གྱི་ཡོན་བདག་མི་ཉུང་བ་ཞིག་ཁོ་རང་གི་སར་འཐེན་སོང་། དེར་བརྟེན་ང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱོགས་སུ་བྱ་འགུལ་ཞིག་སྤེལ་རྒྱུར་ལྕམ་མོ་ཁྱེད་ཀྱིས་ངེས་པར་དུ་ཕྱག་རོགས་གནང་དགོས། ཞེས་བཤད་པ་ན་སུན་དྷ་རི་ཡིས། ངས་ཁྱེད་ཚོར་ཕྱག་རོགས་ཅི་ཞིག་ཞུ་ཐུབ་ཀྱི་ཡོད་ཅེས་བཤད་པར་ཡང་དཀའ་ཐུབ་པ་ཞིག་གིས་འདི་འདྲས་ལབ་པ་རེད། ཕྱག་རོགས་གནང་ཐུབ་དང་ཐུབ། ཁྱེད་ཉིན་གཅིག་ཀྱང་མ་ཆད་པར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་གནང་སའི་རྒྱལ་བྱེད་ཚལ་དུ་སོང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐོར་ལ་གང་ནུས་ཅི་འཇོན་གྱིས་གནས་ཚུལ་མང་དག་ཅིག་འཚོལ་སྒྲུབ་བྱོས་དང་། གནས་ཚུལ་དེ་ལ་བརྟེན་ནས་ང་ཚོས་འུ་ཅག་གི་ཡོན་གྱི་བདག་པོ་རྣམས་ཚུར་འགུག་རྒྱུར་འབད་བརྩོན་བྱེད་ཀྱི་ཡིན། ཅེས་བཤད་པ་རེད། དེར་བརྟེན་དཀའ་ཐུབ་པ་དེ་རྣམས་ཀྱིས་མོ་རང་བྱ་ངན་ཅི་ཞིག་གི་ཕྱིར་རྒྱལ་བྱེད་ཚལ་དུ་བཏང་བ་ཡིན་སུན་དྷ་རི་རང་ཉིད་ཀྱིས་ཀྱང་ཤེས་ཀྱི་མེད་ནའང་། གང་ལྟར་ཉིན་གཅིག་ཀྱང་མ་ཆད་པར་རྒྱལ་བྱེད་ཚལ་གྱི་གསུང་ཆོས་ར་བར་སོང་སྟེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐོར་ལ་གང་ནུས་ཀྱིས་སོ་ཉུལ་བྱས་པ་རེད། སུན་དྷ་རི་རྒྱལ་བྱེད་ཚལ་དུ་འཆར་ཅན་འགྲོ་བཞིན་པ་ཡུལ་མི་མང་པོ་ཞིག་གིས་མཐོང་རྗེས། སྐབས་ཤིག་ལ། དཀའ་ཐུབ་པ་དེ་རྣམས་ཀྱིས་མོ་རང་བསད་དེ་ས་དོང་ཆེན་པོ་ཞིག་གི་འཁྲིས་སུ་ས་སྦས་བྱས་ནས་རྒྱལ་པོ་རབ་གསལ་གྱི་སྐུ་མདུན་དུ་ཕྱིན་ཏེ་འདི་འདྲས་ལབ་པ་རེད། རྒྱལ་པོ་ཆེན་པོ་ལགས། ང་ཚོའི་གཅུང་མོ་སུན་དྷ་རི་རྒྱལ་བྱེད་ཚལ་གྱི་ཀུན་དགའ་ར་བར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་གསུང་ཆོས་ཞུ་བར་ཕྱིན་རྗེས་གར་སོང་ཆ་མེད་ངང་བོར་བརླག་ཏུ་ཕྱིན་སོང་ཞེས་ཞུས་པར། རྒྱལ་པོས་འདི་འདྲས་ཞུས་པ་རེད། འོ་ན་ཁྱེད་ཚོས་མོ་རང་ས་ཆ་འདི་འདྲ་ཞིག་ཏུ་མེད་དམ་སྙམ་པའི་དོགས་གཞི་འདྲ་འདུག་གམ། ཞེས་བཀའ་འདྲི་གནང་བར་དཀའ་ཐུབ་པ་དེ་དག་གིས། ཀྱེ་རྒྱལ་པོ་རིན་པོ་ཆེ། ངེད་ཅག་ལ་ཧ་ཅང་གི་སེམས་ཁྲལ་འདུག་ཉེ་སྔོན་མོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་གསུང་ཆོས་ཞུ་བར་ཕྱིན་རྗེས་དེ་འདྲའི་རྒྱུན་རིང་པོ་ཞིག་ཏུ་ལྷག་མྱོང་མེད། དེ་འདྲ་ཡིན་དུས་ང་ཚོས་བལྟས་ན་ཕལ་ཆེར་མོ་རང་ད་དུང་རྒྱལ་བྱེད་ཚལ་དུ་མེད་དམ་སྙམ་གྱི་འདུག་ཅེས་ཞུས་པ་རེད། དེ་ནས་རྒྱལ་པོ་ཆེན་པོས། འོ་ན། ཁྱེད་ཅག་མྱུར་སྟབས་ཀྱིས་རྒྱལ་བྱེད་ཚལ་དུ་ཕྱིན་ཏེ་མོ་རང་དེར་ཡོད་མེད་འཚོལ་ཞིབ་གྱིས་ཤིག་ཅེས་གསུངས་པ་རེད། དཀའ་ཐུབ་པ་དེ་རྣམས་རྒྱལ་བྱེད་ཚལ་དུ་ཕྱིན་ནས་དུས་ཡུན་རིང་པོའི་བར་འཚོལ་གྱི་ཡོད་པའི་ཁུལ་དུ་བྱས་ཏེ། སུན་དྷ་རི་གང་དུ་ས་སྦས་བྱས་ཡོད་སའི་གནས་དེར་ཕྱིན་ནས། མོ་རང་གི་བེམ་རོ་ ས་དོང་ལས་ཡར་བླངས་ཏེ། རོ་འདྲེན་མགྱོགས་འཆམ་ཞིག་ཏུ་ཁུར་ནས་མཉན་ཡོད་དུ་ཡོང་སྟེ། དཀའ་ཐུབ་པ་དེ་རྣམས་ཀྱིས་སྐད་གསང་མཐོན་པོའི་སྒོ་ནས། ཀྱེ་རྒྱལ་པོ་རིན་པོ་ཆེ། ཁྱེད་ཀྱིས་གཟིགས་དང་། རང་ཉིད་སྐྱེས་བུ་དམ་པར་རློམ་པའི་དགེ་སྦྱོང་འདི་རྣམས་ཀྱི་བྱེད་སྟངས་ལ་ཅིག་གཟིགས་དང་། ཁོང་ཚོ་ནི་ཇི་འདྲའི་ངོ་ཚ་བྲལ་ཞིང་གཡོ་ཁྲམ་དང་ངན་སྤྱོད་ཀྱི་རང་བཞིན་ཅན། ཁོང་ཚོས་བྱས་པའི་ལས་ཀ་ལ་གཟིགས་དང་། དགེ་སྦྱོང་དེ་རྣམས་ཀྱིས་ཉམ་ཐག་པའི་སུན་དྷ་རི་ལ་བཙན་གཡེམ་བྱས་ཏེ། སོ་སོའི་ནག་ཉེས་འགེབས་སྲུང་བྱེད་ཆེད་མོ་རང་བསད་ནས་ས་སྦས་བྱས་འདུག་ཅེས་ཞུས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་ཚོགས་རྣམས་ནི་རང་ཉིད་ལ་ཉེས་མེད་སྐྱོན་འཛུགས་བྱས་པར་འཇིགས་ཤིང་སྐྲག་སྟེ། ཅི་བྱ་གཏོལ་མེད་ཀྱི་གནས་སུ་ལྷུང་བ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞི་ཞིང་བྱམས་པའི་སྒོ་ནས་ཁོང་གི་ཉན་ཐོས་རྣམས་ལ་འཇིགས་སྐྲག་བཟློག་པའི་ཕྱིར་འདི་འདྲས་གསུངས་པ་རེད། ཉན་ཐོས་རྣམས། ཁྱེད་ཅག་གི་གནད་དོན་འདི་དང་འབྲེལ་བ་ཡེ་ནས་མེད་པས། འདིའི་ཐད་ལ་ཞེད་སྣང་བྱེད་དགོས་དོན་མེད། དེས་ན། ཡུལ་མི་རྣམས་ཀྱིས་ཁྱེད་ཅག་ལ་སྐྱོན་བརྗོད་དང་ཁ་རྡུང་ཅི་ཙམ་བྱས་ཀྱང་། ཁྱེད་ཅག་གིས་ཞལ་འདོན་གསུངས་ཏེ་བཞུགས་པ་ལས་གཞན་གང་ཡང་བྱེད་མི་དགོས། རྫུན་ཤོད་མཁན་དང་ནག་ཉེས་ངོས་མི་ལེན་མཁན་གཉིས་ཀས་གཅིག་མཚུངས་ཀྱི་ལས་ངན་བསགས་པ་ཡིན་པས། དེའི་འབྲས་བུར་སྡུག་བསྔལ་མྱོང་དགོས། དེ་འདྲ་ཡིན་དུས་ཁྱེད་ཅག་གིས་བཟོད་སྒོམ་བྱས་ཏེ་བཞུགས་ཤིག་དང་། ཡུལ་མི་རྣམས་ཀྱིས་ཁྱེད་ཅག་ལ་ཁ་རྡུང་བསྙོན་འཛུགས་བྱེད་རྒྱུ་ངལ་བར་གྱུར་ཏེ་མཚམས་ཆད་ནས། ཁྱེད་ཅག་གི་མཛད་སྤྱོད་དེ་ཡང་ཇི་ཙམ་གྱིས་ཞི་བ་ཡིན་མིན་རྟོགས་ཐུབ་ཀྱི་རེད། མ་ཟད། བདུན་ཕྲག་གཅིག་གི་ནང་ཚུད་དུ་སྐྱོན་འཛུགས་ཀྱི་ཁ་རྡུང་དེ་ཡང་འཇགས་འགྲོ་གི་རེད། ཅེས་གསུངས་པ་རེད། དེ་ནས་རིང་པོར་མ་ཐོགས་པར་ཡུལ་མི་རྣམས་ཀྱི་ཁྲོད་དུ་སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་ཉན་ཐོས་རྣམས་རྒྱུ་མཚན་ཅིའི་ཕྱིར་དེ་འདྲའི་ཞི་དུལ་ངང་བཞུགས་པ་ཡིན་ནམ་ཞེས་ཕན་ཚུན་ལབ་གླེང་བྱེད་འགོ་ཚུགས་ཏེ། ཡུལ་མི་རྣམས་ཀྱི་བསམ་པར། སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་ཉན་ཐོས་རྣམས་ནི་ལྷག་པའི་ཚུལ་ཁྲིམས་དང་ལྡན་པར་བརྟེན། དེ་སྔོན་ལས་ངན་གྱི་བྱ་བ་བསྒྲུབས་པའི་གནས་ཚུལ་ཡེ་ནས་གྲགས་མྱོང་མེད། མ་ཟད། སྙིང་རྗེའི་གཞན་དབང་དུ་གྱུར་པའི་ཆོས་ཀྱི་སློབ་དཔོན་འདི་ལྟ་བུ་ཞིག་གིས་འདི་འདྲའི་ཚུལ་མིན་གྱི་བྱ་བ་ག་ལ་བསྒྲུབ། དེ་འདྲ་ཡིན་དུས་སུན་དྷ་རི་གསོད་མཁན་གྱི་ལག་དམར་བ་དེ་ནི་སྐྱེ་བོ་གཞན་པ་ཞིག་ཡིན་པ་ཐག་གིས་ཆོད་སྙམ་པ་རེད། མཐའ་གཞུག་དེར་སྐྱོན་བརྗོད་ཀྱི་ཁ་རྡུང་མཚམས་ཆད་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱུང་བ་དེ་ལ་བརྟེན་ནས་ཁོང་གི་ཉན་ཐོས་རྣམས་ལ་འདི་འདྲས་གསུངས་པ་རེད། མི་གཞན་གྱིས་དགེ་འདུན་པར་ཚིག་རྩུབ་ཀྱི་སྐུར་བ་འདེབས་སྐབས། རང་ཉིད་ཀྱི་སེམས་མ་འཁྲུགས་པའི་སྒོ་ནས་དཀའ་ངལ་ལ་གདོང་ལེན་བྱེད་དགོས། ཞེས་གཞན་གྱིས་ངན་སྨྲས་བྱས་པར་བཟོད་བསྲན་དང་བཅས་ཏེ་གདོང་ལེན་ཇི་ལྟར་གནང་དགོས་པའི་སྐོར་ལ་བཀའ་སློབ་རིམ་པར་གནང་བ་རེད། དུས་ཡུན་ཅུང་ཙམ་ཕྱིན་པའི་རྗེས་སུ། རྒྱལ་པོ་རབ་གསལ་གྱིས་སུན་དྷ་རི་གསོད་མཁན་གྱི་ལག་དམར་བ་དེ་ནི་དཀའ་ཐུབ་པ་དེ་རྣམས་ཡིན་པ་རྩད་ཆོད་ནས། ཁོང་ཚོ་རྒྱལ་པོའི་སྐུ་དྲུང་དུ་ཁྲིད་དེ་མང་ཚོགས་འདུ་འཛོམས་སར་ནག་ཉེས་ངོས་ལེན་ཞུས་པས། ཁོང་ཚོ་ལ་ནག་ཉེས་དེ་དང་མཐུན་པའི་ཁྲིམས་གཅོད་བྱས་པ་རེད། བྱུང་བ་དེའི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་སྔར་ལས་ཀྱང་བཀུར་བར་འོས་ཤིང་མཚན་མཐོང་ཆེ་རུ་ཕྱིན་པ་རེད། ལེའུ་49པ། ཕྱོགས་ཀུན་ཏུ་མཆོད་པའི་སི་ཀ་ལ། ཁྱིམ་པའི་ལས་འགན་གྱི་སྐོར་ལ་བསྩལ་བའི་གདམས་པ། ཞོགས་པ་ཞིག་ལ་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་ནས་ཕྱོགས་ཕེབས་གནང་སྟེ། རྒྱལ་པོའི་ཁབ་ཏུ་བསོད་སྙོམས་སློང་བཞིན་པའི་སྐབས། ཁོང་གིས་སི་ཀ་ལ་ཟེར་བའི་མི་ཞིག་སྟེ། གཟུགས་པོ་ཡོངས་རྫོགས་ཆུ་ནང་དུ་འཛུལ་ནས་ཡར་ལངས་མ་ཐག་པ་ལྟར་རྔུལ་ནག་ཁྲོམ་ཁྲོམ་དུ་བཞུར་བཞིན་པ་ཞིག་གིས་ཤར་དང་། ལྷོ་དང་། ནུབ་དང་། བྱང་དང་། སྟེང་དང་། འོག་སྟེ། ཕྱོགས་ཀུན་ཏུ་མགོ་བོ་བསྡུས་ནས་ཕྱག་དང་མཆོད་པ་བྱེད་བཞིན་པ་ཞིག་མཐོང་བས། ཁོང་གིས་ཕེབས་མཚམས་བཞག་སྟེ་སྐྱེ་བོ་དེ་ལ། ཁྱོད་ཀྱིས་ཅི་ཞིག་བྱེད་ཀྱིན་ཡོད། ཅེས་བཀའ་འདྲི་གནང་བར་མི་དེས་འདི་འདྲས་ཞུས་པ་རེད། དེ་ནི་ངའི་ཨ་ཕ་མ་ཤིའི་གོང་ཁོང་གིས་ང་ལ་གནང་བའི་ཁ་ཆེམས་རེད། ཕྱོགས་བཞིའི་སྟེང་འོག་དང་བཅས་པའི་བར་ཆད་ཞི་བའི་ཕྱིར། འདི་ལྟར་ཕྱོགས་ཀུན་ཏུ་ཕྱག་དང་མཆོད་པ་བྱོས་ཤིག་ཅེས་བཀའ་སློབ་ཁ་ཆེམས་གནང་བྱུང་ཞེས་ཞུས་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་འདི་འདྲས་གསུངས་པ་རེད། ཁྱོད་ཀྱིས་རང་གི་ཨ་ཕས་བསྩལ་བའི་འཆི་ཁའི་ཁ་ཆེམས་ཉམས་སུ་བླངས་པ་ནི་བྱེད་དགོས་ཤིང་བྱས་ན་འགྲིག་པའི་བྱ་བ་ཞིག་རེད། འོན་ཀྱང་། ཁྱེད་ཀྱིས་ཁོང་གིས་གསུངས་པའི་ཚིག་ཟིན་བཞིན་ཉམས་སུ་བླངས་ན་ནོར་བ་ཡིན། གང་ཡིན་ཟེར་ན། དོན་དངོས་པོའི་གནས་ཚོད་དུ། ཁྱོད་ཀྱི་ཨ་ཕ་ལ་ཡང་དེ་ལྟར་ཕྱོགས་ཀུན་ཏུ་མགོ་བོ་བསྡུས་ནས་ཕྱག་མཆོད་བྱེད་རྒྱུའི་བསམ་ཚུལ་ག་ལ་ཡོད། ཅེས་གསུངས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་སི་ཀ་ལ་ལ། ཁོང་གི་ཨ་ཕས་ཕྱོགས་ཀུན་ཏུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་འབྲེལ་གྱི་དོན་རྣམས་འགྲེལ་བཤད་གནང་བ་རེད། འགྲེལ་བཤད་ནི་འདི་འདྲས་རེད། དང་པོ། ཤར་གྱི་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དོན་དངོས་ནི། རང་གི་ཕ་མ་ལ་གུས་བཀུར་དང་མཐོང་ཆེན་ཞུ་རྒྱུ་དེ་རེད། གཉིས་པ། དེ་བཞིན་ལྷོ་ཡི་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དོན་དངོས་ནི། རང་གི་སློབ་དཔོན་ལ་གུས་བཀུར་དང་བཀའ་གསུང་ཇི་བཞིན་བསྒྲུབ་རྒྱུ་དེ་རེད། གསུམ་པ། ནུབ་ཀྱི་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དོན་དངོས་ནི། རང་གི་ཆུང་མ་ལ་དམ་ཚིག་མཐུན་པའི་སྒོ་ནས་སེམས་ཐག་ཉེ་པོ་བྱེད་རྒྱུ་དེ་རེད། བཞི་པ། བྱང་གི་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་དོན་ནི། རང་གི་གྲོགས་པོ་དང་སྤུན་མཆེད་ཁྱིམ་མཚེས་བཅས་ལ་དགའ་པོ་དང་ཕྱག་རོགས་ཞུ་རྒྱུ་དེ་རེད། ལྔ་པ། སྟེང་གི་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་དོན་ནི། དཔེར་ན། དགེ་འདུན་པ་དང་དཀའ་ཐུབ་པ་ལ་གནས་པ་སོགས་ཆོས་བྱེད་མི་སྣར་དགོས་ངེས་ཀྱི་ལོངས་སྤྱོད་ཐོག་ལྟ་རྟོག་ཞུ་རྒྱུ་དེ་རེད། དྲུག་པ། འོག་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དོན་དངོས་ནི། རང་གི་འཁོར་གཡོག་ལ་ཁོང་ཚོའི་འཇོན་ཐང་ལ་དཔག་པའི་ལས་གནས་གོ་སྒྲིག་དང་། ལས་གནས་དེ་དང་འཚམ་པའི་གཡོག་གླ་སྤྲོད་རྒྱུ། མ་ཟད། ཁོང་ཚོར་ནད་ཀྱིས་མནར་བའི་སྐབས། སྨན་དང་ནད་གཡོག་གི་མཐུན་རྐྱེན་སྤྲོད་རྒྱུ་སོགས་རེད། དེ་འདྲ་ཡིན་དུས་གུང་གསེང་གི་བྱ་བ་རྣམས་ཚུལ་བཞིན་བྱས་ན། ཕྱོགས་བཅུའི་བར་ཆད་ལས་སྐྱོབ་ཐུབ་པ་ཡིན། ཞེས་གསུངས་པ་རེད། ད་དུང་། སངས་རྒྱས་བཅོམ་ལྡན་འདས་ཀྱིས་སི་ཀ་ལ་ལ་མི་དགེ་བ་14་སྤོང་དགོས་པའི་སྐོར་གྱི་གདམས་པ་འདི་འདྲས་གསལ་བ་རེད། དང་པོ། སྤྱོད་ལམ་ལ་བརྟེན་ཏེ་སྤོང་དགོས་པའི་མི་དགེ་བ་བཞི་ཡོད་དེ། སྲོག་གཅོད་པ་དང་། མ་བྱིན་པར་ལེན་པ་དང་། ལོག་པར་གཡེམ་པ་དང་། རྫུན་དུ་སྨྲ་བ་བཅས་ཡིན། གཉིས་པ། མི་དགེ་བའི་ལས་ངན་བྱེད་དུ་འཇུག་པའི་ཀུན་སློང་ལ་བརྟེན་པའི་སྤོང་དགོས་པ་ཡང་བཞི་ཡོད་དེ། དྲང་གཞག་མིན་པའི་ཕྱོགས་རིས་དང་། དགའ་མིན་ཞེ་གཞག་གི་ཕྱོགས་རིས། གླེན་རྟགས་སམ་ལྐུགས་རྟགས། ཞེད་སྣང་བཅས་ཡིན་པ་རེད། གསུམ་པ་ནི། དཔལ་འབྱོར་ཆུད་ཟོས་བྱེད་པའི་རྐྱེན་དྲུག་སྤོང་དགོས་པ་དེ་ཡིན་ཞིང་། དེ་རྣམས་ནི་མྱོས་འགྱུར་འཐུང་བ་དང་། མཚན་མོར་ཕྱི་པོའི་བར་དུ་སྲང་ལམ་ལ་འཁྱམ་ཉུལ་བྱེད་པ། དུས་ཚོད་མང་པོར་རྩེད་འཇོ་ལ་རོལ་བ། རྩེད་འཇོའི་དགའ་སྤྲོ་ཡི་ཆེད་དུ་བསམ་བློ་ཡུན་རིང་གཏོང་བ། སྡིག་གྲོགས་དང་ལྷན་དུ་རྒྱན་འཇོག་ཤོ་སྦག་རྩེ་བ། སྒྱིད་ལུག་ཅིང་ལེ་ལོ་བྱེད་པ་བཅས་སོ། ཞེས་སོགས་རྒྱ་ཆེར་གསུངས་པ་རེད། གཞོན་ནུ་སི་ཀ་ལ་ཡིས་གུས་ཤིང་བཀུར་བའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་པར་ཉན་སྐབས། ཁོས་གློ་བུར་དུ་རང་གི་ཨ་ཕ་འཚོ་བཞུགས་སྐབས། ཁོང་གིས་ང་ལ་ཡང་ནས་ཡང་དུ་སངས་རྒྱས་བཅོམ་ལྡན་འདས་ནི་ཇི་འདྲའི་སློབ་དཔོན་ཚད་ལྡན་ཞིག་རེད་ཨང་ཞེས་བཤད་མྱོང་བ་མ་ཟད། ད་དུང་ཁོང་གིས་ང་རང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་གསུང་ཆོས་ཞུ་བར་ཁྲིད་རྒྱུའི་ཐབས་ཤེས་སྣ་མང་བྱས་ཀྱང་། ངས་དུས་ནམ་ཡིན་ཡང་ང་ལ་དུས་ཚོད་མི་འདུག་ང་དཀའ་ལས་ཁག་སོང་། དེ་རྙོག་དྲ་ཚ་པོ་རེད། ང་ལ་དགེ་འདུན་ལ་འབུལ་རྒྱུའི་དངུལ་དངོས་མེད། ཅེས་སོགས་ཞུས་ཏེ། གཡོལ་གང་ཐུབ་བྱས་པའི་གནས་ཚུལ་དེ་དག་ཡིད་ལ་ལྷང་ངེར་དྲན་པར་གྱུར་པ་རེད། དེ་ནས་གཞོན་ནུ་སི་ཀ་ལ་ཡིས་སངས་རྒྱས་བཅོམ་ལྡན་འདས་ལ་གནས་ཚུལ་དེའི་སྐོར་འགྱོད་བཤགས་ཞུས་ཏེ་འདི་འདྲས་ཞུས་པ་རེད། ཁོ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་གྲས་སུ་ཞལ་བཞེས་གནང་བར་ཞུ། ཞེས་ཞུ་བ་ཕུལ་ཏེ། དུས་ད་ནས་བཟུང་ཁོ་བོས་ངེས་པར་དུ་རང་གི་ཨ་ཕས་བཞག་པའི་འཆི་ཁའི་ཁ་ཆེམས་དེ་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་འགྲེལ་བཤད་གནང་བ་བཞིན་ལམ་མ་ནོར་བའི་ཐོག་ནས་ཉམས་སུ་ལེན་རྒྱུ་ཡིན། ཞེས་ཁས་ལེན་དམ་བཅའ་ཞུས་པ་རེད། མཛའ་བརྩེ་ལྡན་པའི་གསན་མཁན་རྣམ་པ་ཚོ། མཚམས་འདི་ནས་དེ་རིང་གི་ཀློག་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་།